༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་རི་ཆར་བྷི་ལུམ་དམ་པ་ཁོང་གི་བུ་མོར་མཇལ་ཁ་བསྩལ་གནང་མཛད་པ། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ཆེས་མཐོའི་ལྷན་ཚོགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་རང་དབང་ཅན་གྱི་རྟོག་ཞིབ་པ་མཇལ་འཕྲད་བྱེད་བཅུག་དགོས་པའི་དགོས་འདུན་བཏོན་འདུག། བོད་ནང་གི་ཤེས་ཡོན་པ་ཚོར་སློབ་གྲྭ་དང་དགོན་སྡེ་ཁག་ཏུ་རང་མོས་ངང་འཆད་ཁྲིད་རིགས་གཏན་ནས་བྱེད་བཅུག་གི་མེད་པ་འགྲེལ་བརྗོད་གནང་གི་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་3་པའི་ཚེས་13་དང་ཕྱི་ལོ་2022་ཕྱི་ཟླ་5་པའི་ཚེས་14་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ཆེའི་བརྙན་འཕྲིན་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། གཤམ་ལ་བརྙན་འཕྲིན་གྱི་ལས་རིམ་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་གྱི་དགོས་མཁོ་ཤིན་ཏུ་ཆེ་བའི་སྐབས་ནས་ཡུན་རིང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་Dianne Feinstein གྱི་སྐུ་ཟླ། འདི་ལོའི་སྤྱི་ཟླ་2་པའི་ནང་དགོངས་པ་རྫོགས་པ། ཨ་རིའི་ཚོང་དོན་མི་སྣ་དང་ཆབ་སྲིད་པ་རི་ཆར་བྷི་ལུམ་དམ་པ་ཁོང་གི་བུ་མོར་མཇལ་ཁ་བསྩལ་གནང་མཛད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་13་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཀྱི་ཐུགས་རྒྱུས་ཉེ་བའི་གྲོགས་པོ་དང་ཡུན་རིང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་དམ་པ་རི་ཆར་བྷི་ལུམ་ལགས་ཀྱི་བུ་མོ་ཧའེ་ཌི་བྷི་ལུམ་ལགས་སུ་མཇལ་ཁ་བསྩལ་གནང་མཛད་འདུག། འདི་ག་གསར་འགོད་པས་དམ་པ་ཁོང་གི་བུ་མོ་ཧའེ་ཌི་བྷི་ལུམ་ལགས་སུ་མཇལ་ཁའི་སྐོར་བཀའ་འདྲི་ཞུས་སྐབས། And he said that he'll recognize his face in this life and in future lives. དེ་རིང་མཇལ་ཁའི་སྐབས་༸གོང་ས་མཆོག་གིས་དམ་པ་ཁོང་གི་པར་རིས་ལ་གཟིགས་སྐབས། དམ་པ་ཁོང་གི་ཞལ་རས་དེ་ཚེ་འདི་ཕྱི་གཉིས་ཀར་ངོ་ཤེས་ཐུབ་རྒྱུ་ཡིན་པ་གསུངས་སོང་། གཞན་ཡང་དེ་རིང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དབུ་བཞུགས་ཐོག་སྐུ་ཞབས་དམ་པ་རི་ཆར་བྷི་ལུམ་ལགས་ཁོང་འདས་གྲོངས་སུ་སོང་བར་མྱ་ངན་རྗེས་དྲན་ཞིག་ཚོགས་གནང་སོང་། སྐབས་དེར་སྲིད་སྐྱོང་མཆོག་ནས། A very warm welcome to Heidi and your sons, grandson of Dick Blum, Richard Blum. དེ་རིང་རྣམ་པ་ཚོ་འདིར་ཕེབས་པ་དེས་ང་ཚོ་དམ་པ་ཁོང་གི་བཀའ་དྲིན་དྲན་གསོ་བ་ཞིག་གནང་སོང་ལ། དམ་པ་ཁོང་ནི་ད་བར་ཕྱག་ལས་རྒྱ་ཆེ་གནང་མཁན་ཞིག་དང་། བོད་ཙམ་མ་ཟད་ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་བལ་ཡུལ་སོགས་ལ་རོགས་སྐྱོར་ཤུགས་ཆེར་གནང་སྟེ་མི་ཚེ་ཧྲིལ་བོ་གཞན་དོན་རླབས་ཆེན་གྱི་ཕྱག་ལས་གནང་ཡོད། སྐུ་ཞབས་དམ་པ་རི་ཆར་བྷི་ལུམ་ལགས་དེ་སྔ་ཕྱི་ལོ་1972་ལོ་ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་བ་ནས་བཟུང་། བོད་དོན་རྒྱབ་སྐྱོར་གཙོས་༸གོང་ས་མཆོག་དང་རྒྱ་ནག་གཞུང་བར་གྲོས་མོལ་ཡོང་ཐབས་ཐད་སྔ་ཕྱིའི་ཕྱག་ལས་མང་པོ་གནང་མྱོང་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས། ཨ་མི་རི་ཀའི་གཞུང་ལ་ཆོས་དད་རང་དབང་ཐད་སློབ་སྟོན་ཕུལ་མཁན་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཆེས་མཐོའི་ལྷན་ཚོགས་ཀྱིས། རྒྱ་ནག་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་གཏང་དགོས་པར་སླར་ཡང་འབོད་སྐུལ་ཞུ་གི་ཡོད་ཅེས་ཕྱི་ཟླ་5་པའི་ཚེས་13་ཉིན་ཡོངས་ཁྱབ་གསལ་བསྒྲགས་གནང་བ་དང་། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་སྐུ་ཁམས་གསལ་ཤོས་ཡིན་པའི་བདེན་རྟགས་མིག་སྟོན་བྱེད་དགོས་པ་དང་། རང་དབང་ཅན་གྱི་རྟོག་ཞིབ་སྐུ་ཚབ་མཇལ་འཕྲད་བྱེད་བཅུག་དགོས་པའི་དགོས་འདུན་བཏོན་འདུག། ཕྱི་ཟླ་5་པའི་ཚེས་14་ཉིན་མོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྱེའུ་དགེ་འདུན་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་དུ་ངོས་འཛིན་མཛད་པ་དང་། རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་མི་ལོ་27་སོང་བའི་དུས་ཚིགས་གལ་ཆེན་ཞིག་འཁེལ་གྱི་ཡོད་པ་རེད། ལྷན་ཚོགས་ཀྱི་ཚོགས་གཙོ་ནཱ་ཏིན་མན་ཛ་ལགས་ཀྱིས་གསལ་བཤད་ནང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དགེ་འདུན་ཆོས་ཀྱི་ཉི་མ་ནམ་ཡང་བརྗེད་རྒྱུ་མིན་པ་དང་། དུས་ཚོད་རིང་ཐུང་གང་འདྲ་ཞིག་འགོར་མིན་ལ་མ་ལྟོས་པར་ཁོང་གློད་གྲོལ་མ་ཐོབ་ཀྱི་བར་དུ། ཁོང་གི་གནད་དོན་ཐོག་ལ་དོ་སྣང་འགུག་ཐབས་བྱེད་ཀྱི་ཡིན་ཞེས་གསུངས་པ་དང་མཉམ་དུ། པཎ་ཆེན་རིན་པོ་ཆེ་ནི་འཛམ་གླིང་ནང་དུས་ཡུན་རིང་ཤོས་ཀྱི་བཀག་ཉར་བྱས་པའི་ཆབ་སྲིད་བཙོན་པ་ཞིག་ཡིན་པ་གསུངས་ཡོད་པ་རེད། རྒྱལ་སྤྱིའི་ཆོས་དད་རང་དབང་གི་ཆེས་མཐོའི་ལྷན་ཚོགས་ཀྱི་ཚོགས་གཞོན་ནཱ་རི་ཐར་ཀིལ་ལགས་ཀྱིས། ཤིན་ཅང་ནང་དུ་གདུག་རྩུབ་ཀྱི་འགན་འཁྲི་ཡོད་པའི་རྒྱ་ནག་གི་དཔོན་རིགས་ཁྲེན་ཅུན་སྐོར་ལ་ཉེས་ཆད་བཀལ་བ་བཞིན། རྒྱ་ནག་གཞུང་གི་དཔོན་རིགས་གང་ཞིག་ཆོས་དད་རང་དབང་ལ་དོ་ཕོག་ཚབས་ཆེན་བཟོ་མཁན་གྱི་རྒྱ་ནག་གཞུང་གི་དཔོན་རིགས་ལ་ཉེས་ཆད་བཀལ་དགོས་པ་ཨ་རིའི་གཞུང་ལ་འབོད་སྐུལ་ཞུས་འདུག་ཅིང་། ཨ་མི་རི་ཀའི་གཞུང་གིས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་གི་འབྲུ་དོན་ཡོངས་སུ་ལག་བསྟར་བྱེད་དགོས་པ་དང་། མཐུན་ཕྱོགས་དང་མཉམ་ལས་བྱས་ཏེ་འགན་འཁྲི་ཡོད་པའི་རྒྱ་ནག་དཔོན་རིགས་ལ་འགན་ལེན་བྱེད་འཇུག་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་5་པའི་ཚེས་9་ནས་དབུ་འཛུགས་ཀྱིས་གདན་ས་སེ་འབྲས་དགའ་གསུམ་དང་བཀྲ་ཤིས་ལྷུན་པོ་ལ་སོགས་རྒྱ་གར་དང་བལ་ཡུལ་ནང་གི་ཆོས་སྡེ་ཁག་དང་། དེ་བཞིན་ཕྱི་རྒྱལ་མི་རིགས་སོགས་ནང་པའི་རབ་བྱུང་600་ཙམ་ལ་བསྙེན་རྫོགས་མུ་མཐུད་སྒྲུབ་གནང་མཛད་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྙེན་རྫོགས་ཀྱི་སྡོམ་པ་ཐོག་མ་དེ་རྡོ་རྗེ་གདན་གྱི་ཐུབ་དབང་གི་སྐུ་མདུན་ནས་བསྩལ་གནང་མཛད་ཡོད་པ་བཀའ་སློབ་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ཐོག་ལ་ ད་བསྙེན་རྫོགས་སྒྲུབ་ཡག་ཅིག་རེད། སྐལ་བ་བཟང་པོ་ཞིག་རེད། སྟོན་པ་བཅོམ་ལྡན་འདས་ཁོ་རང་ནི་རྒྱལ་པོའི་སྲས་རེད། བཙུན་མོ་ཆེ་ཤ་ཡོད་རེད། རེད་དེ་ཡིན་ནའི་དེ་ཡིན་དེ་ཁྱིམ་སྤངས་ནས་ཨེ་ནི་རབ་ཏུ་བྱུང་། རབ་བྱུང་གི་སྒོ་ནས་བསྙེན་པར་རྫོགས། ཨེ་ནི་ང་ཡི་དེ་ཐོག་མར་ཨེ་ནི་མི་དགེ་རྡོ་རྗེ་གདན་གྱི་མི་ཐུབ་དབང་རིན་པོ་ཆེ་སྐུ་མདུན་ལ་ཡང་བསྙེན་རྫོགས་བསྒྲུབས་པ་ཡིན། སྐལ་བ་བཟང་པོ་ཞེ་པོ་བྱུང་། འདི་ཚེས་9་ཉིན་ནས་བཟུང་བདུན་ཕྲག་གཉིས་ཙམ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དགེ་འདུན་པ་600་ཙམ་ལ་དགེ་སློང་གི་སྡོམ་པ་བསྩལ་གནང་མཛད་རྒྱུ་ཡིན་འདུག་ཨ་ནི་ཐེངས་འདིའི་དགེ་སློང་གི་སྡོམ་པ་བསྩལ་བའི་སྐབས་ཨ་ནི་ད་ལྟ་ཝེ་ཏི་ནམ་ནས་ཡིན་པ་ད་ལྟ་དགེ་འདུན་པ་བསྟན་འཛིན་དབང་གྲགས་ལགས་ཀྱིས་དགེ་སློང་གི་སྡོམ་པ་བཞེས་གནང་འདུག་ཨ་ནི་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་སློང་གི་སྡོམ་པ་བསྩལ་བའི་སྐབས་གཙོ་བོ་ཨ་ནི་དགེ་སློང་གི་སྡོམ་པ་བཞེས་ཚར་བའི་རྗེས་ལ་ཨ་ནི་འགྲོ་བ་སྤྱི་ལ་ཕན་པའི་ཨ་ནི་ལས་དོན་གཉེར་དགོས་ཀྱི་ཡོད་པའི་སྐོར་བཀའ་སློབ་ཕེབས་འདུག་ང་ཚོ་མི་ཆ་ཚང་ལ་དགེ་སློང་སྒྲུབ་རྒྱག་གི་བྱེད་ཐུབ་རེད། ད་གཙོ་བོ་ན་ཨ་ནི་གཞན་སེམས་ཅན་ཐམས་ཅད་བྱེད་ཐུབ་སྒྲུབ་པ་ཡིན་ཙང་ཨ་ནི་ཁྱེད་རང་ཚོ་སྡོམ་པ་སྒྲུབ་ས་ནས་ཨ་ནི་གཞན་ཕན་ལ་བསམ་བློ་བཏང་དགོས་རེད། ཨ་ནི་ཉམས་ལེན་བྱེད་དགོས་རེད། ཨ་ནི་ཆ་ཚང་ལ་ཕན་ཐོགས་བྱེད་དགོས་རེད་དེ་བཀའ་སློབ་གནང་གི་འདུག་བོད་ནང་ནས་ད་ལས་བ་མང་པོ་གི་དེ་ནང་ནས་ད་ཅེ་ཁ་ཤས་ཚོ་ག་ར་དེ་ནས་ཧི་མ་ལ་ཡའི་རི་བརྒལ་ནས་ད་ཅེ་དཀའ་ལས་མང་པོ་ཅིག་བརྒྱབ་ནས་ནང་ལ་ཕན་རོགས། ཕར་ལྗོངས་འདི་ལ་ད་ཅེ་གོང་ས་མཆོག་གི་མདུན་ནས་དགེ་སློང་གི་སྡོམ་པ་ཞུ་ཡ་དེ་ཧ་ཅང་གི་སྐལ་བ་བཟང་པོ་བྱུང་བསྡད་པ། དེ་འདྲ་ཅིག་སོ་སོ་ཙམ་མ་ཡིན་པར་གང་ག་ལོག་ལ་སོང་ན་དེ་འདྲ་ཅིག་དམིགས་བསལ་ཅིག་འདུག་གཞི་རྩའི་དེ་སྔོན་ཏོག་དབྱིབས་ནད་དུག་ཞི་འཇམ་བྱུང་བའི་རྗེས། ཕྱི་ཟླ་3་པའི་ཚེས་14་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་སློང་ཚུལ་གྱི་སྡོམ་པ་བསྩལ་གནང་མཛད་ནས་ད་རེས་ཚེས་9་ནས་22་བར་དགེ་འདུན་པ་600་ཙམ་ལ་དགེ་སློང་གི་སྡོམ་པ་བསྩལ་གནང་མཛད་རྒྱུ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས། ཕྱི་ཟླ་5་པའི་ཚེས་10་ཉིན་ཨ་མི་རི་ཀའི་ནང་ཡོད་པའི་བལ་ཡུལ་གྱི་གཞུང་ཚབ་པ་ཤྲི་དར་ཁ་ཏྲི་ལགས་ཀྱིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛེ་ཡ་ལགས་དང་ལྷན་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་མཇལ་འཕྲད་གནང་ནས། བལ་ཡུལ་དང་ཨ་རིའི་འབྲེལ་བ་དང་། མང་གཙོའི་འཕེལ་རིམ། བུད་མེད་ཀྱི་འགྲོ་བ་མི་ཡི་ཐོབ་ཐང་གི་ཐད་གྲོས་བསྡུར་གནང་ཡོད་པ་ལྕམ་ཨ་ཛི་ར་ཛེ་ཡ་ལགས་ཀྱིས་ཊུའི་ཊར་དྲ་ལམ་ཐོག་གནས་ཚུལ་སྤེལ་འདུག་གནས་ཚུལ་ཐོན་ཁག་ལ་གཞིགས་ན། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛེ་ཡ་ལགས་ཀྱིས། རིང་མིན་བལ་ཡུལ་དུ་གཞུང་འབྲེལ་གཟིགས་སྐོར་དུ་ཕེབས་འཆར་ཡོད་པ་དང་། སྐབས་དེར་ཁོང་གིས་བལ་ཡུལ་གྱི་དབུ་ཁྲིད་རྣམས་དང་ལྷན། ཡུལ་གྲུ་གཉིས་ཀྱི་འབྲེལ་བ་དང་བལ་ཡུལ་ནང་ཡོད་པའི་བོད་མི་སྐྱབས་བཅོལ་བའི་འགྲོ་བ་མི་ཡི་ཐོབ་ཐང་གི་གནས་བབ་ཐད་ལ་ཡང་བཀའ་མོལ་གླེང་སློང་གནང་འཆར་ཡོད་པ་རེད། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛེ་ཡ་ལགས་ཕྱི་ཟླ་5་པའི་ཚེས་18་དང་19་བཅས་ཉིན་གྲངས་གཉིས་ཀྱི་རིང་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་འཆར་ཡོད་པ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉེ་ལམ་ཁེ་ན་ཌར་མང་ཚོགས་ལ་གསུང་བཤད་གནང་བའི་སྐབས་གསུངས་ཡོད་ཅིང་། དམིགས་བསལ་འབྲེལ་མཐུད་པས་རྡ་རམ་ས་ལར་གཟིགས་སྐོར་འདིའི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམས་དང་མཇལ་འཕྲད་གནང་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད། ཕྱི་ཟླ་4་པའི་ཚེས་25་ཉིན་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛེ་ཡ་ལགས་དང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རྣམ་གཉིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཕྱི་སྲིད་ལས་ཁུངས་སུ་མཇལ་འཕྲད་གནང་སྟེ། བོད་རྒྱ་ཞི་མོལ་གྱི་ཐོག་ལ་མཐུན་ཕྱོགས་རྒྱལ་ཁབ་དང་མནའ་འབྲེལ་ཐོག་ནས་ཤུགས་སྣོན་རྒྱག་སྟངས་སོགས་ཀྱི་ཐད་བཀའ་བསྡུར་ཆུ་ཚོད་1་ལྷག་གནང་ཡོད་པ་རེད། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གཅིག་དང་དམིགས་ཡུལ་གཅིག་ཅེས་པའི་མིང་བྱང་འོག་ནས་བོད་མི་རིགས་རྩ་བརླག་ཁོ་ན་གཏོང་རྒྱུའི་དམིགས་ཡུལ་བཟུང་སྟེ། བོད་ཀྱི་སྐད་ཡིག་དང་ཆོས་རིག་ལ་དམ་དྲག་ཆེན་པོ་བྱེད་བཞིན་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཀིརྟིའི་བྱེས་པ་གྲྭ་ཚང་གི་ཕར་ཕྱིན་དང་མཛོད་འདུལ་བ་རིག་གནས་བཅས་ཀྱི་སློབ་ཐོན་པ་36་ལ་ཕྱག་འཁྱེར་ཕུལ་བ་གི་མཛད་སྒོ་གནང་སར། སྤྱི་ཟླ་5་པ་གི་ཚེས་པ་13་ཉི་མ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཆེད་དུ་གདན་ཞུས་ཀྱིས་སློབ་ཐོན་ཕྱག་འཁྱེར་ཕུལ་ཏེ་ལམ་སྟོན་གནང་སྐབས། སྲིད་སྐྱོང་མཆོག་གིས་ད་ལྟའི་ཆར་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ནས་བོད་མི་རིགས་རྩ་གཏོར་ཁོ་ན་གཏོང་རྒྱུ་གི་དམིགས་ཡུལ་བཟུང་སྟེ། བོད་ཀྱི་སྐད་ཡིག་དང་ཆོས་རིག་ལ་དམ་དྲག་ཆེན་པོ་བྱེད་བཞིན་པ་གསལ་སྟོན་གནང་གི་འདུག། སྲིད་འཛིན་ཞི་ཅིན་ཕིང་ད་ལྟའི་དུས་ཚོད་དེ་བོད་མི་རིགས་རྩ་བརླག་རང་བཏང་ཡག་གི་དམིགས་ཡུལ་ཟིན་བྱས་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་སྒང་ལ་ཡང་ད་དཔེ་མི་སྲིད་ཀྱི་དམ་པོ། ད་རྒྱལ་ཁབ་གཅིག་ལ་རིག་གཞུང་གཅིག་སྐད་ཡིག་གཅིག་ཟེར་ཡག་གི་སྲིད་བྱུས་དེ་འདྲ་ཟིན་ནས། རྒྱ་ནག་གཞུང་གིས་རྒྱལ་ཁབ་གཅིག་དང་རིག་གཞུང་གཅིག་སྐད་ཡིག་གཅིག་བཅས་ཀྱི་སྲིད་བྱུས་བཟུང་ནས། སློབ་གྲྭ་ཁག་ལ་སྔོན་འགྲོ་ནས་རྒྱ་ཡིག་སློབ་འགོ་བཙུགས་པ་དང་། སློབ་ཕྲུག་གི་གྲངས་བརྒྱ་ཆ་80་གཏན་འཇགས་སློབ་གྲྭ་ལ་བཅུག་སྟེ་ཕ་མ་དང་ཁ་བྲལ་རྒྱང་རིང་དུ་འཇོག་པ། བོད་ཀྱི་སྐད་ཡིག་དང་རིག་གཞུང་ལ་རྩ་བ་ནས་འབྲེལ་བ་མེད་པ་བྱས་ཏེ། བོད་རིགས་ཚང་མ་རྒྱ་རིགས་སུ་བསྒྱུར་བ་གི་སྲིད་བྱུས་གཏིང་ཟབ་མོ་ཟིག་བཟུང་བསྡད་ཡོད་པ་གསལ་སྟོན་གནང་གི་འདུག་ཅིང་། གཞན་ཡང་སྲིད་སྐྱོང་མཆོག་ནས་ཀིརྟི་གྲྭ་ཚང་དུ་དཔེ་ཆ་བ་མང་པོ་ཡོད་པར་བསྔགས་བརྗོད་དང་འབྲེལ། བོད་མིའི་རང་དབང་འཐབ་རྩོད་སྐབས་རང་ལུས་མེར་སྲེག་སོགས་མང་བོ་ཟིག་ཀིརྟིའི་ཁུལ་དུ་བྱུང་ཡོད་པ་དང་། བོད་མིའི་རང་དབང་འཐབ་རྩོད་ནི་ཆོས་ཕྱོགས་ཀྱི་བྱ་བ་ཟིག་ཡིན་པ་ལམ་སྟོན་གནང་གི་འདུག། བོད་ནང་ལ་གནས་ཚུལ་བྱུང་བསྡད་ཀྱི་ཡོད་པ་དེ་ཚོ་ཡང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་བསྡད་པ་ཞིག་རེད། འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་ད་མིའི་རང་དབང་དང་འབྲེལ་བ་ཆགས་བསྡད་དུས་ཙམ་པ་ལ་འདིའི་ཐོབ་ཐང་རྩོད་པ་དེ་ ཆོས་ཕྱོགས་ཀྱི་བྱ་བ་ཞིག་ལ་ཡང་ངོས་འཛིན་བྱེད་ཆོག་གི་རེད་ཟེར་ནས་བསམ་བློ་འཁྱེར་བསྡད་མཁན་ཅིག་ཡིན། སྤྱི་ལོ་2021ལོ་གི་ཟླ་བ་9པ་ནས་མཚོ་སྔོན་བོད་བརྒྱུད་ནང་བསྟན་སློབ་གླིང་སོགས་ཀྱི་ནང་། ནང་ཆོས་སློབ་ཁྲིད་ཀྱི་སྐད་ཡིག་རྒྱ་མིའི་སྤྱི་འགྲོས་སྐད་དུ་བསྒྱུར་དགོས་པ་དང་། གཞུང་འབྲེལ་གྱི་ནང་པའི་མཐོ་སློབ་དང་འཐབ་ཕྱོགས་གཅིག་གྱུར་སོགས་ཀྱིས་སྤྱི་ཚོགས་ནང་རྒྱ་མིའི་སྐད་ཡིག་ཡར་རྒྱས་སུ་གཏོང་དགོས་པ་སོགས་གཏན་འབེབས་བཟོས་ཡོད་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཉེ་ཆར་དམིགས་བསལ་སྙན་ཐོ་བཏོན་ཡོད་པ་རེད། ཀིརྟི་བྱེས་པ་གྲྭ་ཚང་གི་སློབ་སྤྱི་སོ་རབ་དར་རྒྱས་ལགས་ནས་སློབ་ཐོན་པ་རྣམས་ཡིག་ཚད་ཀྱི་ཆ་ནས་འདོད་པ་ཁེངས་པ་ཟིག་དང་། གྲྭ་ཚང་གི་སྒྲིག་གཞི་དང་མཐུན་པ་ཟིག་བྱུང་ཡོད་པ་སོགས་འགྲེལ་བརྗོད་གནང་གི་འདུག། ད་གིན་ཞུས་པ་ནང་བཞིན་གྱི་རིག་གནས་ལ་46%མ་ལོན་ན་རྒྱུགས་མ་འཕྲོད་པ་ཆ་འཛིན་བྱེད་དགོས་རེད། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་འདིའི་ལག་ཁྱེར་སྤྲད་བཞག་པ་དེ་ཚོ་འདོད་པ་ཁེངས་པ་དང་ཅིག་གྲྭ་ཚང་གི་སྒྲིག་གཞི་དང་མཐུན་པ། སོ་སོའི་ལས་ཀ་བྱེད་ནུས་ཟིན་ན་ད་འགྲིག་བསྡད་ཡོད་བསམ་པའི་ཐོག་ནས་ཟེར་གི་ནི་ཁོ་ཅིག་འདོད་པ་ཁེངས་བསྡད་ཡོད་པའི་བཟོ་འདྲ་ཅིག་ཡིན། མངོན་པ་མཛོད་ཀྱི་རབ་འབྱམས་སློབ་ཐོན་པ་ཨ་ལགས་བཙན་གི་ལགས་ནས་དཔེ་ཆ་ལ་རྒྱུན་རིང་ལོ་མང་བལྟས་ཏེ་དཀའ་ལས་མང་པོ་ཡོད་ན་ཡང་། རང་གིས་ནུས་པ་གང་ཡོད་བཏོན་ནས་གྲུབ་འབྲས་ཟིག་བཏོན་པར་དགའ་ཚོར་ཆེན་པོ་བྱུང་བ་འགྲེལ་བརྗོད་གནང་གི་འདུག། གནས་སྟངས་ག་རེ་ཆ་ནས་ཡིན་ན་ཅིག་བརྒྱུད་རིམ་དེ་ལས་སླ་པོ་ཅིག་མ་རེད། དེ་ནས་ད་སོ་སོ་གིས་གང་ཐུབ་དཀའ་ལས་བརྒྱབ་བྱས་གང་ལྟར་གྲུབ་འབྲས་ཅིག་སོ་སོ་ལ་བྱུང་བ་རེད། བྱས་ཙང་ཚང་མ་ལ་སོ་སོ་ང་དང་ད་ང་རང་གི་འཛིན་གྲོགས་ཚང་མ་ལ་དགའ་ཚོར་གྱི་ཚོར་བ་དེ་ཚང་མ་ལ་ཡོད་རེད་དེ་ཞུ་ཡ་ཡིན། འཕགས་ཡུལ་ཀིརྟིའི་བྱེས་པ་གྲྭ་ཚང་ནས་ཐོན་པ་གི་མཛོད་དང་འདུལ་བ་ཕར་ཕྱིན་དང་རིག་གནས་རབ་འབྱམས་པ་ཁག་ནི་བོད་ནང་རྔ་བ་ཀིརྟི་དགོན་པ་དང་སྟག་ཚང་ལྷ་མོ་ཀིརྟི་དགོན་པ། གདོང་རི་དགོན་པ་དང་ཀ་ལ་རི་ཁྲོད། རྭ་རྒྱ་དགོན་པ་དང་འཕགས་ཡུལ་ཀིརྟིའི་བྱེས་པ་གྲྭ་ཚང་སོགས་ཀྱི་དགེ་འདུན་པ་ཡིན་ཅིང་། འཕགས་ཡུལ་ཀིརྟིའི་བྱེས་པ་གྲྭ་ཚང་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་ཆོས་དང་རིག་གནས་སློབ་གཉེར་བ་མང་ཤོས་ཐོན་ཡུལ་ཟིག་ཡིན་པ་མ་ཟད། བོད་ཡིག་གི་ཐོག་ཆོས་དང་རིག་གཞུང་གི་དཔེ་དེབ་མང་ཤོས་འདོན་མཁན་གྱི་དགོན་སྡེ་ཟིག་ཀྱང་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཟའ་འཁོར་སྔ་མའི་ནང་ཁ་ན་ཌའི་རྒྱལ་ས་ཨོ་ཊ་ཝ་དང་། གྲོང་ཁྱེར་ཊོ་རོན་ཊོ་བཅས་སུ་ཕྱོགས་ཕེབས་གནང་སྟེ། གཞུང་འབྲེལ་གྱི་བློན་ཆེན་དང་གྲོས་ཚོགས་འཐུས་མིར་མཇལ་འཕྲད་གནང་སྟེ། བོད་དོན་ལ་ཞུ་གཏུག་གནང་ཞིང་། ཁ་ན་ཌའི་གྲོས་ཚོགས་གོང་འོག་གཉིས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཉན་ཞིབ་ཐོག་ལ་ཕེབས་ཞུགས་ཀྱིས། བོད་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འཛིན་པའི་སྲིད་བྱུས་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་བབ་ཐད་ཞུ་སྐུལ་གནང་ཡོད་པ་མ་ཟད། ཊོ་རོན་ཊོ་རུ་རྒྱ་ནག་འོག་གདུག་རྩུབ་མྱོང་བཞིན་པའི་ཚོགས་པ་ཁག་དྲུག་གི་སྐུ་ཚབ་དང་ལྷན་དུ་ཚོགས་འདུ་སྐོང་ཚོགས་གནང་སྟེ། ཕྱོགས་ཕན་ཚུན་མཉམ་རུབ་ཀྱི་ལས་དོན་གནང་ཕྱོགས་ཐད་གྲོས་བསྡུར་གནང་ཡོད་པ་རེད། ཁ་ན་ཌ་ནས་ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཟླའི་ཚེས་8ཀྱི་ཉིན་རྒྱབ་ཏུ་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོའི་གོ་སྒྲིག་འོག་རྒྱ་ནག་གཞུང་གི་གདུག་རྩུབ་འོག་མྱོང་བཞིན་པའི་རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཁག་ཅིག་དང་། ཧོང་ཀོང་དམངས་གཙོ་དོན་གཉེར་བ། ཤར་ཏུར་ཀི་སི་ཐན། ཐའེ་ཝན་བཅས་ཀྱི་སྐུ་ཚབ་མི་སྣ་50ལྷག་ལས་བརྒལ་བ་ཞིག་དང་ལྷན་དུ་ཚོགས་འདུ་ཚོགས་གནང་བར། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་ལ་བརྟེན་ནས་བཙན་བྱོལ་ནང་བོད་མིའི་དམངས་གཙོའི་ལམ་ལུགས་ཚད་ལྡན་ལག་བསྟར་གནང་བཞིན་ཡོད་པ་ངོ་སྤྲོད་གནང་སོང་། དེ་མིན་ཁོང་ནས་རྒྱ་ནག་གཞུང་གི་འོག་དཀའ་ངལ་འཕྲད་བཞིན་པའི་རྒྱལ་ཁབ་ཁག་དང་དམངས་གཙོ་དོན་གཉེར་བ་ཚོས་ངེས་པར་དུ་ནུས་པ་མཉམ་སྤུངས་ཀྱིས་རྒྱ་ནག་གཞུང་གི་སྲིད་ཇུས་ཁག་ལ་གདོང་ལེན་གནང་དགོས་གལ་ཆེ་བའི་སྐོར་དང་། དེ་བཞིན་ཕྱིའི་རྒྱལ་ཁབ་ཁག་ཏུ་ཡོད་པའི་ཚོགས་པ་ཆེ་ཁག་རྒྱ་ནག་གི་དམངས་གཙོ་དོན་གཉེར་བ་དང་ཧོང་ཀོང་། ཐའེ་ཝན། དེ་བཞིན་ཤར་ཏུར་ཀི་སི་ཐན་བཅས་ནས་ནུས་པ་གཅིག་སྒྲིལ་ཡོད་པའི་ཚོགས་པ་ཞིག་ཡོད་ན་མཉམ་རུབ་ཀྱིས་རྒྱ་ནག་གཞུང་གི་སྲིད་ཇུས་དང་འབྲེལ་བའི་ཐོག་ལ་ནུས་ཤུགས་གཏོང་ཐུབ་པ་སོགས་ཀྱི་གཏམ་བཤད་གནང་སོང་། ཚོགས་བཅར་ནང་ཞུགས་མཁན་གཉིས་ལ་སྲིད་སྐྱོང་མཆོག་གི་གཏམ་བཤད་དང་འབྲེལ་བའི་སྐོར་ངོ་སྤྲོད་གནང་རྒྱུར། We need to stay in solidarity to fight against to the Chinese tyranny. རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཧྲང་ཞུའེ་ལགས་ནས་གཅིག་སྒྲིལ་གྱི་རྣམ་པ་མཚོན་སླད་དུ་ཁོང་ཚོགས་འདུ་དེར་ལྷན་ཞུགས་གནང་བ་ཡིན་སྐོར་དང་། དེ་བཞིན་བཙན་བྱོལ་ནང་དུ་བོད་མིའི་དམངས་གཙོ་དང་གཅིག་སྒྲིལ་གྱི་ནུས་པར་གོ་རྟོགས་འཕེལ་སླད་དུ་བཅར་བ་ཡིན་པ་ངོ་སྤྲོད་གནང་བྱུང་། And we're all here for the same purpose, which is to དེ་མིན་ཚོགས་བཅར་བ་ཡིན་ཧན་ལགས་ནས་ཁོང་ལ་སྲིད་སྐྱོང་མཆོག་གི་གཏམ་བཤད་ནང་རིག་གཞུང་མི་འདྲ་ཡང་རྒྱ་རིགས་དང་བོད་རིགས་དགྲར་མི་འཛིན་པར་ཁྱིམ་མཚེས་བྱས་ནས་སྡོད་དགོས་པ་དང་ལྷན་དུ་མཉམ་རུབ་ཀྱི་ཐོག་ནས་རྒྱ་ནག་གཞུང་གི་སྲིད་བྱུས་གདུག་རྩུབ་ཁག་ལ་གདོང་ལེན་གནང་དགོས་པ་སོགས་ཀྱི་ངེས་ཤེས་རྙེད་པ་ངོ་སྤྲོད་གནང་བྱུང་། ད་དུང་ཚོགས་འདུ་གོ་སྒྲིག་གནང་མཁན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་ནས་ཕྱོགས་ཡོངས་ནས་ཚོགས་འདུ་དེ་བཞིན་ལེགས་པོ་བྱུང་བ་དང་ཕན་ཚུན་དབར་འབྲེལ་བ་བཟང་པོ་ཡོང་རྒྱུར་ཕན་ཐོགས་བྱུང་བ་སོགས་ཀྱི་ངོ་སྤྲོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་ནས། རྒྱ་ནག་གཞུང་གིས་བོད་ནང་ཤེས་ཡོན་ཅན་དང་རྩོམ་པ་པོ་ཚོར་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ་ལྟར། དེང་སང་བོད་མདོ་སྨད་རྔ་པ་དང་མཚོ་སྔོན། དེ་བཞིན་གསེར་རྟ་ཕྱོགས་སུ་ཤེས་ཡོན་པ་དང་མཁས་པ་ཚོར་འཆད་ཁྲིད་རིགས་ཀྱི་བྱེད་སྒོ་གང་ཡང་སྤེལ་བཅུག་གི་མེད་པར་དམ་དྲག་བྱེད་ཀྱི་ཡོད་པ། བོད་ནང་གི་བོད་མི་ཤེས་ལྡན་པ་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། འདི་ནི་རྒྱ་ནག་གཞུང་གིས་སྔ་ལོ་གཏན་འབེབས་བྱས་པའི་འཆད་ཁྲིད་དང་ཆོས་ལུགས་དར་སྤེལ་མི་ཆོག་པའི་ཁྲིམས་ལུགས་ལག་བསྟར་ཟེར་བའི་ནང་། འཆད་ཁྲིད་སོགས་ཀྱི་སྐབས་སུ་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ལ་དགོངས་སྐོར་ཞུ་དགོས་པ་དང་། སྤྱི་ཚོགས་བརྟན་ལྷིང་ལ་གནོད་པ་དང་། ཁ་བྲལ་རིང་ལུགས་དང་མཐའ་གཅིག་ཏུ་ལྷུང་བའི་ལྟ་གྲུབ་རྣམས་ཁྱབ་སྤེལ་བྱེད་མི་ཆོག་པ་བཅས་བཀོད་ཡོད་པ་རེད་ལ། འབྲེལ་ཡོད་གནས་ཚུལ་མཁོ་སྤྲོད་པ་གཅིག་གིས། དེང་སྐབས་སྔར་དང་མི་འདྲ་བའི་འཆད་ཁྲིད་རིགས་གོ་ཐོས་གང་ཡང་མེད་པ་ཆགས་ཡོད་པ་མ་ཟད། ཉེ་བའི་ལོ་ཤས་དང་བསྡུར་བ་ཡིན་ན། དྲ་ལམ་ཁག་ཏུ་རིག་གནས་དང་ལོ་རྒྱུས་བགྲོ་གླེང་སོགས་ཀྱང་ཇེ་ཉུང་དང་ཇེ་སྡུག་ཏུ་སོང་ཡོད་པ་དང་། དེ་དག་ཚང་མ་ཐུག་ས་གཙོ་བོ་སྲིད་གཞུང་གི་བཀོད་འདོམས་ལས་བྱུང་བ་ཡིན་པ་འགྲེལ་བརྗོད་གནང་གི་འདུག་རྒྱ་ནག་གཞུང་གིས་ཕྱི་ལོ་2020ལོར་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་སྣེ་ཁྲིད་འོག་བོད་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་བའི་སྟེང་། ཞི་ཅིན་ཕིང་ནས་ཆོས་ལུགས་རྒྱ་ནག་ཅན་དང་སྤྱི་ཚོགས་རིང་ལུགས་ཀྱི་ཁ་ཕྱོགས་དང་མཐུན་དགོས་སྐོར་གྱི་གཏམ་བཤད་བྱས་ཏེ། བོད་ནང་གི་ཤེས་ཡོན་པ་ཚོར་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་པ་དང་། སློབ་གྲྭ་ཡོངས་སུ་བོད་ཕྲུག་ཚོར་ཤེས་ཡོན་གྱི་རང་དབང་འདི་ཕ་མ་དང་དགེ་རྒན་ལ་མེད་པ་ཆགས་ཡོད་པ། བོད་ནང་གི་སློབ་ཕྲུག་གི་ཁྱིམ་བདག་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་གི་འདུག་ཨོ་སི་ཀྲི་ལི་ཡའི་སྲིད་བློན་ཟུར་པ་སྐུ་ཞབས་ཀེ་ཝིན་རཌ་མཆོག་གིས། ཞི་ཅིན་ཕིང་དམར་ཤོག་སྤྱི་ཁྱབ་དྲུང་ཆེ་ཡི་ལས་ཡུན་གསུམ་པ་མུ་མཐུད་བཟུང་རྒྱུ་ངེས་པ་གསལ་པོ་ཆགས་པ། དུས་སྐབས་འདིར་རྒྱ་ནག་གི་སྲིད་བྱུས་ཀྱི་ཁ་ཕྱོགས་དང་དཔལ་འབྱོར། ཕྱི་སྲིད། དེ་བཞིན་ཏོག་དབྱིབས་ནད་ཡམས་བཅས་ལ་གདོང་ལེན་བྱེད་ཕྱོགས་སོགས་ཀྱི་ཐད་སྐྱོན་བརྗོད་དང་གླེང་སློང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་གསུངས་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། སྤྱི་ཟླ་5པའི་ཚེས་9ཉིན་ཨ་རི་ནང་རྟེན་གཞི་བྱས་པའི་ཨེ་ཤི་ཡ་སོ་སའི་ཊི་འམ་ཨེ་ཤི་ཡ་དང་འཛམ་གླིང་སྤྱི་ཡོངས་ནང་ཞི་བདེ་དང་རང་དབང་གོང་འཕེལ་ཡོང་ཐབས་སུ་སྲིད་ཇུས་དབྱེ་ཞིབ་གནང་མཁན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེའི་འགོ་ཁྲིད་འོག་2022ལོ་འདི་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་དམར་ཤོག་ཚོགས་པ་དབུ་ཁྲིད་ནས་ལོ་བཅུ་ཕྲག་གཅིག་གི་དུས་ཡུན་འདིའི་རིང་ནང་ནས་ལོ་གལ་ཆེ་ཤོས་ཤིག་དང་། ཡང་ཆབ་སྲིད་ཀྱི་གནས་བབ་ཆ་ནས་གཉན་འཕྲང་བཅས་ཀྱི་དུས་ཤིག་ཆགས་ཡོད་སྟབས། ཞི་ཅིན་ཕིང་གིས་དམར་ཤོག་སྤྱི་ཁྱབ་དྲུང་ཆེའི་ལས་ཡུན་གསུམ་པ་མུ་མཐུད་འཛིན་མིན་ཐད་ཀྱི་དྲ་ཐོག་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་དང་། ལས་རིམ་འདིའི་ཐོག་ཨོ་སི་ཀྲེ་ལི་ཡའི་སྲིད་བློན་ཟུར་པ་དང་། དེ་བཞིན་ཨེ་ཤི་ཡ་སོ་སའི་ཊིའི་སྤྱི་ཁྱབ་འགན་འཛིན་སྐུ་ཞབས་ཁེ་ཝིན་རཌ་ལགས་ཀྱིས། There is critique within China about the extent to which Xi Jinping's adjustment རྒྱ་ནག་གི་སྲིད་ཇུས་ཁ་ཕྱོགས་དང་དཔལ་འབྱོར། དེ་བཞིན་ཏོག་དབྱིབས་ནད་ཡམས་བཅས་ཀྱི་ལས་དོན་སྒྲུབ་ཕྱོགས་ལ་སྐྱོན་བརྗོད་ཇེ་མང་དུ་ཡོང་བཞིན་པ་དང་། ལྷག་པར་དུ་ཕྱི་སྲིད་ལས་དོན་གྱི་སྲིད་ཇུས་དང་འབྲེལ་ནས་ར་ཤི་ཡ་གི་ཁྱིམ་མཚེས་རྒྱལ་ཁབ་ཡུཀ་རེན་ནང་དྲག་པོའི་དམག་དཔུང་བཏང་སྟེ་བཙན་འཛུལ་བྱེད་བཞིན་པའི་གནས་སྟངས་ལ་ཞི་ཅིན་ཕིང་གིས་སྐྱོན་བརྗོད་ཀྱི་རྣམ་འགྱུར་དེ་འདྲ་མི་སྟོན་པ་སོགས་གནས་སྟངས་མང་པོའི་ཆ་ནས་གླེང་སློང་ཆེན་པོ་ཞིག་འགྲོ་བཞིན་ཡོད་པ་གསུང་གི་འདུག། That Xi Jinping will be reappointed for a record third term. ཁོང་གིས་གང་ལྟར་ཕྱོགས་ཡོངས་ནས་ད་ལྟའི་ཆར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་སྐྱོན་བརྗོད་ཀྱི་རྣམ་འགྱུར་མི་འདྲ་བ་མང་པོ་མཐོང་རྒྱུ་ཡོད་ན་ཡང་། ཞི་ཅིན་ཕིང་དམར་ཤོག་སྤྱི་ཁྱབ་དྲུང་ཆེའི་ལས་ཡུན་གསུམ་པ་མུ་མཐུད་འཛིན་རྒྱུ་ཡིན་པ་ཧ་ལམ་ངེས་གཏན་ཡིན་པ་གསུང་གི་འདུག། སྐུ་ཞབས་ཁེ་ཝིན་རཌ་ལགས་ནི་ཨོ་སི་ཀྲེ་ལི་ཡའི་སྲིད་བློན་དང་དེ་བཞིན་ཕྱི་སྲིད་བློན་ཆེན་གནང་མྱོང་ཡོད་པ་མ་ཟད། ཁོང་གིས་རྒྱ་ནག་དང་རྒྱ་ནག་ནང་གི་ཆབ་སྲིད་བསྒྱུར་བཅོས་ཐོག་ལོ་མང་རིང་ཉམས་ཞིབ་གནང་ཡོད་པ་དང་། ལྷག་པར་དུ་The Avoidable War་ཞེས་པའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འཛིན་པའི་རྒྱ་ནག་དང་ཨ་མི་རི་ཀའི་བར་གྱི་དཀའ་རྙོག་སྐོར་དཔེ་དེབ་གསར་པ་ཞིག་ཀྱང་ཉེ་ཆར་བཏོན་གནང་ཡོད་པ་རེད། སྔ་ལོ་ཕྱི་ཟླ་11ནང་རྒྱ་ནག་དམར་ཤོག་ཚོགས་པའི་སྐབས་19པའི་འགོ་ཁྲིད་ཚང་འཛོམས་ཀྱི་གྲོས་ཚོགས་ཐེངས་དྲུག་པ་འཚོགས་ཏེ། འདི་ལོའི་དམར་ཤོག་འགོ་ཁྲིད་འཕོ་འགྱུར་དང་འབྲེལ་ནས་སྐབས་20པའི་དམར་ཤོག་ཚོགས་པའི་འགོ་ཁྲིད་ཚང་འཛོམས་ཀྱི་རྒྱལ་ཡོངས་ཚོགས་ཆེན་སྐབས། རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེའམ་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གི་ལས་དུས་གསུམ་པ་དེ་གཏན་འཁེལ་གྱི་གྲ་སྒྲིག་ཟིན་ཡོད་པ། ཨ་མི་རི་ཀ་གཙོས་པའི་མཐུན་ཕྱོགས་རྒྱལ་ཁབ་དང་གནད་དོན་དབྱེ་ཞིབ་པ་མང་པོས་ཐུགས་སྣང་དང་བགྲོ་གླེང་བྱེད་བཞིན་ཡོད་པས། ཁོ་ལོམ་པི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་འབུམ་རམས་པའི་སློབ་གཉེར་གནང་བཞིན་པ་ཚེ་དབང་རིག་འཛིན་ལགས་ཀྱིས། ཆབ་སྲིད་ཀྱི་དཀའ་ངལ་ཆེ་ཤོས་དེ་གཅིག་ག་རེ་རེད་འདུག་ལབ་ཡིན་ན། འདི་དེ་ཏོག་དབྱིབས་ཀྱི་ཅིག་ནད་ཡམས་དེ་ད་སྔོན་ལ་ཨ་ལས་འཛམ་གླིང་ཚང་མ་ལ་ཡང་དེ་དཀའ་ལས་མྱངས་སྡོད་དུས་རྒྱ་ནག་དེ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། དྲག་གནོན་ཞེ་པོ་ཅིག་བྱས་ནས་ཁོ་ཡག་པོ་འདྲ་ཅིག་བྱུང་པའི་བྱུང་སྟངས་བྱུང་ལུགས་དང་ཅིག་གི་ག་རེ་ཟེར་དགོས་རེད། དམངས་གཙོའི་རྒྱལ་ཁབ་དེ་ཚོ་ཅིག་ནད་ཡམས་འདི་འདྲའི་སྐབས་ལ་ཡང་དཀའ་ལས་འཕྲད་ཀྱི་ཡོད་པ་དེ་འདྲས་ད་རྒྱ་གྲགས་བོད་གྲགས་བྱེད་ཀྱི་ཡོད་རེད། ད་ཅིག་རྒྱ་ནག་གི་གསར་འགྱུར་འདི་འདྲའི་ནང་ལོགས་ལ་ཡང་ཅིག་ག་རེ་ཟེར་དགོས་རེད། ད་རྒྱལ་སྤྱི་ཁ་ཆག་ན་རེད། ད་རྒྱལ་ནང་འདྲེས་ལས་ལབ་ནས་ད་ཅིག་གི་རྒྱལ་སྤྱི་ནང་ལོགས་ལ་ཡང་དམིགས་བསལ་གྱི་ཨ་རི་ནང་ལོགས་ལ་ཡང་ཞེ་པོ་སྡུག་གི་ཡོད་པ་དེ་འདྲས་ཅིག་སྟོན་གྱི་ཡོད་རེད་པ། ད་ད་ལྟའི་ཉེ་བའི་ཆར་ལ་ཡང་ཤང་ཧའེ་དང་ད་ད་ག་ནང་བཞིན་ས་ཆ་མང་པོ་ད་འདི་པེ་ཅིང་དང་དེ་འདྲས་ལ་ཡང་ཅིག་གི་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་དུས་ད་དེ་ཅིག་གི་ང་རའི་བསམ་བློ་བཏང་བ་ཡིན་ན་ཆབ་སྲིད་ཀྱི་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གི། དེ་ཡིས་ཅིག་གི་ཤུགས་ཆེ་རུ་ཆེ་རུ་ཕྱིན་པ་ཡིན་ན་ནི་གུང་ཁྲན་ཏང་སྤོ་ལོ་ཡག་གི་ཉེན་ཁ་དེ་འདྲས་ཅིག་རེད་བསམ་གི། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཨོ་སི་ཀྲི་ལི་ཡའི་བྷི་རི་སི་བྷེན་གྲོང་ཁྱེར་ནི་ཀུན་སི་ལེན་མངའ་སྡེའི་རྒྱལ་ས་དང་། མངའ་སྡེ་དེའི་གྲོང་ཁྱེར་ཆེ་ཤོས་དེ་ཡིན་པ་རེད། ཉེ་ཆར་བྷི་རི་སི་བྷེན་གྲོང་ཁྱེར་ནང་གྲོང་སྡེ་ལྷན་ཚོགས་ཀྱི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་སུ། བོད་དོན་གཏམ་བཤད་གནང་རྒྱུར་དམིགས་བསལ་གོ་སྐབས་ཤིག་ཕུལ་འདུག་ཅིང་། འདི་ནི་ད་རེས་བོད་མི་ཞིག་ལ་གྲོང་ཁྱེར་དེའི་གྲོང་སྡེ་ལྷན་ཚོགས་ཀྱི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ཐོག་བོད་དོན་ངོ་སྤྲོད་གནང་རྒྱུའི་སྡིངས་ཆ་ཕུལ་བ་ཐེངས་དང་པོ་དེ་ཆགས་འདུག་པ་སངས་ཚེ་རིང་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། ད་གྲོང་ཁྱེར་དྲུག་བདུན་ཙམ་ཡོད་རེད། དེ་གའི་ཚང་མའི་ནང་ནས་ཡོད་མ་རེད། ད་བྷི་རི་སི་བྷེན་དེ་ད་ང་རའི་ཧ་གོ་ཚོད་བྱས་ན་ད་ཕལ་ཆེར་དང་པོ་དེ་ཆགས་བསྡད་ཀྱི་འདུག་ད་ཁོ་སྔོན་མ་མི་དེ་ཚོ་གིས་འབད་བརྩོན་བྱས་ཡོད་དམ་མེད། འབད་བརྩོན་བྱས་ནས་རག་མེད་ཡང་འབད་བརྩོན་བྱས་མེད་དེ་ཚོ་ཚང་མ་ང་ཚོས་ད་ལྟ་ཡ་ཅིག་ཆགས་ཀྱི་རེད་བ། ཚོགས་འདུའི་ཐོག་ཁོང་ནས་གཙོ་བོ་ཨོ་སི་ཀྲོ་ལི་ཡའི་ནང་གི་བོད་མི་སྐྱབས་བཅོལ་བ་རྣམས་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་དཀའ་སྡུག་མྱོང་བའི་ཆབ་སྲིད་བཙོན་ཟུར་དང་དེ་དང་འབྲེལ་བ་ཡོད་པ་ཤ་སྟག་ཞིག་ཆགས་ཀྱི་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་མ་ཟད། ཁོང་ནས་ཨོ་སི་ཀྲོ་ལི་ཡའི་གཞུང་མང་གཉིས་ནས་བོད་མིར་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་གང་ཡོང་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་རེད་འདུག། གི་བོད་པ་རྒྱ་ཆེ་སླེབས་ཀྱོག་མང་ཆེ་97གི་རྗེས་ལ་སླེབས་ཀྱོག་ཚང་མང་ཆེ་འདྲ་པོ་ཅིག་ད་90་ལབ་དགོས་རེད་བ། ཆབ་སྲིད་བཙོན་པ་དང་འབྲེལ་བའི་འབྲེལ་ཆགས་ཡིན་བསྡད་པའི་གནས་སྟངས་དེ་འགྲེལ་བཤད་གསལ་པོ་བརྒྱབ་ཡོད་རེད། འདིའི་སྒང་ལ་ཨ་ནི་ད་གྲོང་ཁྱེར་འདི་ནང་གི་མི་ཡིན་དུས་གྲོང་ཁྱེར་འདི་ནང་གི་གནས་ཚུལ་དེ་བཤད་དགོས་དུས་ཨ་ནི་སྤྱིར་བཏང་བོད་པ་ག་གེ་སུ་ཡོད་མེད་བཤད་ཡོད་རེད་ལ། སྤྱི་ཡོངས་ཐོག་ནས་ཨོ་སི་ཀྲོ་ལི་ཡ་ནང་བོད་པ་ག་ཚད་སུ་ཡོད་མེད་ད་ག་ནང་བཞིན་གྱི་ཨ་ནི་གྲོང་ཁྱེར་འདི་ནང་ལོགས་ལ་ཨ་ནི་བོད་པའི་གི་བོད་རིགས་མཐུན་ཚོགས་ཡོད་པ་དང་ཨ་ནི་བོད་པའི་གི་རིག་གཞུང་དང་བོད་པའི་གི་སྐད་ཡིག་དེ་ཚོ་ཨ་ནི་ཉམས་གསོ་ག་ཚད་བྱེད་ཀྱི་ཡོད་མེད་ལབ་དགོས་རེད་བ། ད་ཉམས་པ་སླར་གསོ་ག་ཚད་བྱེད་ཀྱི་ཡོད་དཔེར་ན་ང་ཚོ་འདིར་གཟའ་མཇུག་སློབ་གྲྭ་ཚོགས་ཀྱི་ཡོད་རེད་བ། དེ་འདྲས་ཀྱི་གནས་ཚུལ་དེ་གའི་ཚང་མ་ལ་འགྲེལ་བཤད་རྒྱབ་ཐུབ་པ་བྱུང་སོང་། ཨ་ནི་ང་ཚོ་ལ་ཡ་ཀའུན་སི་ལར་གཉིས་ཡོད་རེད། ག་དུས་ནས་རོགས་པ་བྱེད་བསྡད་མཁན་ཅིག་ཁོ་རང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡས་དང་དེ་འདྲས་ཀྱི་གོ་སྐབས་མང་པོ་བྱུང་སོང་། ཁོང་གིས་གཏམ་བཤད་གནང་གྲུབ་པའི་རྗེས་དབུས་སྦི་རིས་བེན་ལྷན་ཚོགས་འཐུས་མི་ལྕམ་སྐུ་ཝི་ཀི་ཧོ་ཝར་ཌ་ལགས་ཀྱིས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱི་གཏམ་བཤད་ལ་བསྔགས་བརྗོད་དང་སྦྲགས། ཁོང་ནས་བོད་མི་སྐྱབས་བཅོལ་བ་རྣམས་ས་གནས་འདིར་སླེབས་ནས་ཁོང་ཚོར་བོད་པའི་རིག་གཞུང་དང་བོད་པའི་གནས་སྟངས་སོགས་རྒྱུས་མངའ་ཡོང་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་སྐོར་གསུངས་ཡོད་པ་རེད་འདུག། དམིགས་སུ་བཀར་ནས་ཁོ་རང་ག་རེ་གསུངས་སོང་ལབ་ན། དེ་འདྲས་ཀྱི་བོད་པའི་གི་གནས་སྟངས་མགོ་ཚོས་ཡ་འདི་ཨ་ནི་ཁོ་རང་ཚོ་གཅིག་པོ་གི་སྤྱི་ཚོགས་འདི་ཨིན་ཀླུ་སིབ་ཞིག་ཡོད་པ་ཙམ་མ་ཡིན་པ་ལ་ཡ་ད་ང་དང་ད་ང་ཚོ་བོད་པ་ཁ་ཤས་ཡོད་རེད་བ། དེ་འདྲས་ཀྱི་འགན་འཁྱེར་ནས་ཕར་ཚུར་གཉིས་ཀ་ལ་འབྲེལ་བ་བྱེད་རེས་བཙལ་ཡས་ཀྱི་ཨ་ནི་འགན་འཁྱེར་བའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད་ཟེར་འདི་ཁོ་རང་གིས་གསལ་པོ་ཅིག་གསུངས་སོང་། སྦི་རིས་བེན་གྲོང་སྡེའི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ནང་འཐུས་མི་གྲངས་26ཡོད་པའི་ནང་ནས་བོད་མི་དང་ཐད་ཀར་འབྲེལ་བ་ཡོད་པ་འཐུས་མི་གཉིས་ལས་མེད་པ་དང་། གྲོང་སྡེའི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ནང་བོད་དོན་སྐོར་ངོ་སྤྲོད་རྒྱ་ཆེ་ཙམ་ཡོང་བའི་ཆེད་དུ་ཁོང་ནས་གྲོང་སྡེའི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་བོད་དོན་གཏམ་བཤད་གནང་རྒྱུའི་ཆེད་དུ་ཐབས་ཤེས་ཐེངས་མང་གནང་རྗེས་མཐར་གོ་སྐབས་དེ་ཐོབ་པ་ཞིག་རེད་འདུག། ཨ་ནི་གོ་སྐབས་ཞུ་དུས་ཙམ་པ་ཁོ་རང་ཚོ་ལས་སླ་པོ་གནང་གི་མི་འདུག་གོ་སྐབས་ཞུས་པ་ཙམ་པ་ལམ་སང་སྤྲད་ཆོག་ཆོག་མི་འདུག་བ། ཁོ་ཚོ་ཀའུན་སིལ་གྱི་ཆེར་མེན་ལབ་ཀྱི་རེད་བ། ད་ཚོགས་གཙོ་འདྲ་བོ་རེད་བ། གྲོས་ཚོགས་ཀྱི་ས་གནས་གྲོས་ཚོགས་ཚོགས་གཙོ་གི་བཀའ་འཁྲོལ་དགོས་ཀྱི་འདུག་ད་ག་ནང་བཞིན་གྱི་ཁོ་རང་ཚོ་ཚོགས་ཆུང་མང་པོ་ཅིག་ནང་ལ་གོ་བསྡུར་བྱས་ནས་ཨ་ནི་གོ་སྐབས་སྤྲད་དེ་འདྲ་ཞུས་ཏེ་བྱས་ཙང་མཐའ་མ་དེ་ལ་ང་ཟླ་བ་གཉིས་གསུམ་གྱི་རྗེས་ལ་གོ་སྐབས་དེ་རག་པ་ཅིག་བྱུང་བ་རེད། ཨོ་སི་ཀྲོ་ལི་ཡའི་སྦི་རིས་བེན་གྲོང་ཁྱེར་དེ་བཞིན་མི་འབོར་གྱི་ཆ་ནས་ཨོ་སི་ཀྲོ་ལི་ཡའི་ནང་གི་གྲོང་ཁྱེར་ཆེ་ཤོས་གསུམ་པ་དེ་ཆགས་ཀྱི་ཡོད་པ་མ་ཟད། ཨོ་སི་ཀྲོ་ལི་ཡའི་ནང་གི་མངའ་སྡེ་ཆེ་ཁག་མང་པོ་ཡོད་པའི་ནང་ནས་མངའ་སྡེ་ཀུན་སི་ལེན་གྱི་རྒྱལ་ས་དེ་ཆགས་ཀྱི་ཡོད་འདུག། སྦི་རིས་བེན་གྲོང་ཁྱེར་དེ་བཞིན་ཨོ་སི་ཀྲོ་ལི་ཡའི་ནང་གི་གྲོང་སྡེའི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གཞུང་གིས་དབྱེ་བའི་ཡུན་ནན་ཞིང་ཆེན་གྱི་ལི་ཅང་ས་གནས་ནས་བོད་ཀྱི་རྒྱལ་ཐང་བར་རི་མི་འདྲ་བ་20ཙམ་ཁོག་པ་སྔོག་འདྲུ་བྱས་ཏེ། འདས་པའི་ལོ་ངོ་8རིང་དྲུས་པའི་མེ་འཁོར་ལྕགས་ལམ་གྱི་ཕུག་ལམ་གལ་འགངས་ཆེ་བ་བསྐྲུན་ཟིན་ཡོད་པ་དང་། ཡུན་ནན་ནས་བོད་བར་གྱི་མེ་འཁོར་ལྕགས་ལམ་གྱི་ཕུག་ལམ་མང་པོ་ཞིག་རི་ཕུག་ནས་བཟོས་ཡོད་ཅིང་། ཕྱི་ལོ་2030ལོར་ཡུན་ནན་ནས་བོད་བར་གྱི་མེ་འཁོར་ལྕགས་ལམ་དེ་ཡོངས་སུ་གྲུབ་རྒྱུ་ཡིན་པ་ཚོད་རྩིས་བྱེད་བཞིན་ཡོད་པ་རེད། བོད་ནང་འཛུགས་སྐྲུན་གྱི་ཆེད་རི་མང་པོར་ཕུག་ལམ་བརྟོལ་བ་འདི་ཡིས་བོད་ཀྱི་སྐྱེ་ཁམས་ཁོར་ཡུག་ལ་གནོད་རྒྱུ་ཡིན་པ་ཤོད་མི་དགོས་པའི་ཁར། མ་འོངས་ཡུན་ནན་ཕྱོགས་ནས་ལྷ་ས་དང་ཀོང་པོ་ཉིང་ཁྲི་བར་རི་ལིའི་བགྲོད་ལམ་མུ་མཐུད་རྒྱུག་སྟེ། རྒྱ་མིའི་ཚོང་པ་མང་དུ་འགྲོ་རྒྱུ་མ་ཟད། དམག་དོན་གྱི་ལས་ཀ་བྱེད་པའི་ལག་ཆ་གལ་འགངས་ཆེན་པོ་ཞིག་ཏུ་འགྱུར་རྒྱུའི་ཉེན་ཁ་ཡོད་པ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རིག་སྨོན་ཚེ་རིང་བསམ་གྲུབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། མེ་འཁོར་ལྕགས་ལམ་འཛུགས་སྐྲུན་བྱས་བཏང་ན་རྒྱ་ནག་གི་ནང་ལོགས་ཀྱི་ས་ཆ་ནས་རྒྱ་མི་མང་པོ་ཞིག་ད་བོད་ཀྱི་ས་ཆ་ཡོང་ནས་ཚོང་ལས་སྐྱེལ་འདྲེན་བྱེད་པ་དང་། དེ་ནས་བོད་ཀྱི་ས་ཆ་ཡོང་ནས་ད་ཚོང་གི་ལས་ཀ་ཟ་ཁང་དང་མགྲོན་ཁང་དང་། དེ་ནས་དེ་མ་ཡིན་པའི་བཟོ་གྲྭ་གི་ཚོང་ལས་ལས་ཀ་མང་པོ་བྱེད་ཀྱི་རེད། དེ་འདྲ་ཞིག་བསྡད་ན་མ་འོངས་པ་ན་རྒྱ་མི་མང་པོ་བོད་ཀྱི་ས་ཆ་ནས་བསྡད། དེ་གི་བོད་ཀྱི་ས་ཆ་གི་ཚོང་བྱེད་ས་གི་ས་ཆ་དེ་མང་པོ་ཞིག་རྒྱ་མིས་བདག་འཛིན་བྱས། དེ་ནས་རྒྱ་མི་མང་པོ་གྲངས་ཀ་མང་པོ་ཇེ་མང་སོང་ནས་དེ་གི་ཉེན་ཁ་ཡོང་གི་རེད། དེ་རེད། དེ་ནས་ཤུགས་རྐྱེན་གསུམ་པ་དེ་ངས་ག་རེ་མཐོང་གི་ཡོད་ཟེར་ན། བོད་ལ་མེ་འཁོར་ལྕགས་ལམ་འཛུགས་སྐྲུན་བྱེད་ས་གི་ལམ་ཁ་གི་གཡས་གཡོན་དང་། དེ་ནས་ལམ་ཁ་དེ་གི་ཉེ་འདབས་སུ་ཡོད་པའི་ང་ཚོ་བོད་ཀྱི་གྲོང་གསེབ་དང་། དེ་ནས་ཁྱིམ་ཚང་ཁ་འཐོར་བྱས་ཆགས་ཡོད་གི། ད་གཞིས་ཆགས་ཡོད་གི། ཁྱིམ་ཚང་མང་པོ་ཞིག་ཀྱང་ཕལ་ཆེར་ད་ས་ཆ་གནས་གཞན་པ་གནས་སྤོ་དགོས་པ་གི་ཉེན་ཁ་ཡོད་ཀྱི་རེད་བསམ་གི། ད་རེས་ཀྱི་ལས་གཞི་འདི་ཐེ་བའི་ཡུན་ནན་ནས་བོད་བར་དང་། ད་ཡོད་ཀྱི་མཚོ་སྔོན་ནས་ལྷ་ས་བར། ཟི་ཁྲོན་ནས་ལྷ་ས། ཤིན་ཅང་ནས་བོད་བར་གྱི་ལྕགས་ལམ་བཅས་ས་གནས་ཁག་ལྔ་ནས་བོད་ནང་དུ་མེ་འཁོར་ལྕགས་ལམ་བརྒྱུད། མི་དང་དངོས་ཟོག་དབོར་འདྲེན་བྱེད་རྒྱུ་ཡིན་ཞིང་། ལྷག་པར་མེ་འཁོར་ལྕགས་ལམ་བཟོ་སྐྲུན་གྱི་ལས་གཞིའི་ཆེད་གཞུང་ཕྱོགས་ནས། ས་གནས་ཀྱི་བོད་མི་ཞིང་འབྲོག་མི་མང་ཚོ་ས་གནས་གཞན་དུ་གནས་སྤོ་བྱེད་དུ་བཅུག་སྟེ། ཁོང་ཚོའི་སྲོལ་རྒྱུན་གྱི་འཚོ་གནས་བྱེད་སྟངས་ལ་འགྱུར་ལྡོག་ཆེན་པོ་འགྲོ་བཞིན་པ་དེ་ཡིས། ས་གནས་བོད་མི་ཚོར་དཀའ་ངལ་ཆེན་པོ་འཕྲད་གཞིར་འགྱུར་བཞིན་ཡོད་པ་ངོས་འཛིན་གནང་གི་འདུག། ཕྱི་ཟླ་5་པའི་ཚེས་12་གཟའ་ཕུར་བུའི་ཉིན་བོད་ལྗོངས་མཁའ་འགྲུལ་ཟེར་བའི་གནམ་གྲུ་ཨང་TV9833་ཅན་གྱི་འགྲུལ་སྐྱེལ་གནམ་གྲུ་དེ་རྒྱ་ནག་ལྷོ་ནུབ་གྲོང་ཁྱེར་ཁྲུང་ཆིན་ཅང་པེ་རྒྱལ་སྤྱིའི་གནམ་ཐང་ནས་བོད་ཀྱི་ཀོང་པོ་ཉིང་ཁྲི་བར་འཕུར་གྲབས་བྱེད་པའི་སྐབས། གནམ་ཐང་གི་རྒྱུག་ལམ་སྟེང་ཁ་ཤོར་ནས་མེ་སྐྱོན་ཤོར་ཡོད་པ་དང་། སྐབས་དེར་ལམ་སེང་གནམ་གྲུའི་ནང་གི་འགྲུལ་པ་དང་ལས་དོན་མི་སྣ་ཚང་མ་བདེ་འཇགས་ངང་ཕྱིར་འཐེན་བྱེད་ཐུབ་པ་བྱུང་འདུག་ཀྱང་། མི་གྲངས་40་ཙམ་ལ་རྨས་སྐྱོན་ཆུང་ཙག་རེ་བྱུང་ནས་སྨན་ཁང་དུ་བསྐྱལ་ཏེ་སྨན་བཅོས་བྱེད་བཞིན་ཡོད་པ་གནས་ཚུལ་ཐོན་འདུག། འདི་དང་འབྲེལ་ནས་བོད་ཀྱི་རྒྱལ་ས་ལྷ་ས་ནས་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། གནས་ཚུལ་འདི་རྒྱ་ནག་གི་གསར་འགྱུར་ཆེ་ཁག་དང་བོད་ལྗོངས་མི་མང་བརྙན་འཕྲིན་སོགས་ཀྱི་ནང་ནས་མཐོང་ཐོས་བྱུང་བ་གསུངས་ཤིང་། ཁོང་གིས་བར་སྐབས་རྒྱ་ནག་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་བཀག་སྡོམ་ཤུགས་ཆེ་བྱེད་བཞིན་ཡོད་པར་བརྟེན། རྒྱ་མི་བོད་ནང་ཡོང་མཁན་ཉུང་དུ་ཕྱིན་པ་དང་། ལྷ་སའི་བར་སྐོར་སོགས་སུ་དེང་སྐབས་རྒྱ་མིའི་ཡུལ་སྐོར་སྤྲོ་འཆམ་པ་ཉུང་དུ་ཕྱིན་པ་མཐོང་རྒྱུ་ཡོད་པས། གནས་ཚུལ་ལ་གཞིགས་པ་ཡིན་ན། ཁྲུང་ཆིན་ནས་ཀོང་པོར་ཡོང་མཁན་གྱི་འགྲུལ་པ་དེ་དག་མང་ཆེ་བ་བོད་མི་ཡིན་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མཚམས་འདིར་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་བ་རྣམས་ཀྱིས་བླངས་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་རྣམ་ཐར་ལ་བཀའ་དྲིན་རྗེས་དྲན་ཞུ་བའི་གླུ་གཞས། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཞེས་པ་འདི་གཟིགས་འབུལ་ཞུས་ཏེ་ལས་རིམ་འདི་མཇུག་བསྡོམས་ཞུ་གི་ཡིན། མ་བྱས་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཞིག་གི་ཤེས་རབ་ག་སླེབས་སོང་། ས་གཞི་མུན་པའི་གླིང་ནས་ཆོས་བརྒྱུད་དམག་ཅིག་གྱུར་ནས་བརྩེ་བའི་གོ་འཕང་སྤྲད་དུས་ཡིད་སྐྱོ་བའི་སྨོན་ལམ་བཏབ་ཡོད། གནས་སྐབས་ཤིག་རྒྱ་ཡང་རང་ས་རང་དབང་ཐོབ་ནི་གཞིས་བྱེས་ཉི་མ་ཤར་བའི་མཆོག་གསུམ་སྨོན་ལམ་བཏབ་ཡོད། གཞིས་བྱེས་ཉི་མ་ཤར་བའི་མཆོག་གསུམ་སྨོན་ལམ་བཏབ་ཡོད། ང་ཚོ་གང་ག་བ་ཡ། ང་ཚོ་སྐྱོ་སྐྱོ་བ་ཡ། དགའ་ཞིང་སྐྱོ་སྐྱོ་བའི་ནོ། རང་ཡུལ་ཕྱོགས་སུ་ཡིན། ཡ་སོ་ཡོ།